ཞོགས་པ་བདེ་ལེགས། ཨ་ནི་དེ་རིང་གཟའ་ཉི་མ་གི་ཞོགས་ཀའི་ཆུ་ཚོད་8དང་སྐར་མ་3རེད་ཤག་ར། 8པ་ཡོད་ན་སྐར་མ་3རེད་ཤག་ཨ་ནི་ད་ད་རིང་ངེད་ཀྱི་བི་ཌིའོ་དེ་ག་རེ་བཟོས་ཡོད་ལབ་ན། ད་མདང་དགོང་ཁ་ཅིག་བི་ཌིའོ་དེ་ཚོ་ངས་ད་ཡར་མར་འགྲོ་ཡོད་དེ་ཚོ་ཡར་མར་དེ་ཚོ་ང་བི་ཌིའོ་ཁ་ཁ་ཅིག་བཞག་ར། ང་ད་ལྟ་དེ་ད་མདང་དགོང་ངས་ག་རེ་ག་རེ་ཉོས་ཡོད་མེད་དེ་ངས་ཨན་བོག་སིང་ཅིག་བྱེད་དགོས་བསམ་སོང་། ཨ་ནི་ག་རེ་ན་མི་ཚང་མ་ངའི་ཨན་བོག་སིང་ལ་སྒུག་བསྡད་ཀྱི་འདུག་ཨ་ནི་ང་ད་ཉི་མ་ཡུན་རིང་པོ་བྱས་ནས་ཨན་བོག་སིང་བྱེད་ཀྱི་ཡོད། ཨ་ནི་རོགས་པ་དེ་ཚོ་ག་ད་ཨན་བོག་སིང་ག་དུས་བྱས་པས་ག་དུས་བྱས་པས་ལབ་བསྡད་ཀྱི་འདུག་ར། ད་ང་ཨན་བོག་སིང་བྱེད་ག་བྱེད་ལབ་ན་ང་རྟག་པར་ཉོ་ཆ་རྒྱག་ག་ང་འགྲོ་གི་མ་རེད། ཨ་ནི་ད་ང་རང་ད་ང་ད་རིང་ཅིག་འགྲོ་དགོས་ཡོད། ང་ད་ཅིག་ཡོད་ཨ། བར་ཌེ་པར་ཊི་འགྲོ་དང་། ཨ་ནི་ང་རང་ཅིག་བསྐུར་དགོས་ཡོད་ན་རེད། ཨ་ནི་ང་རང་སོ་སོ་ཆེད་དུ་ལབ་པའི་ད་ཅ་ལག་སྣ་ཁ་གཅིག་གཉིས་འགྲོ་དགོས་དེ་འདྲ་ཉོ་དགོས་ཡོད་ན། ད་དེ་འདྲའི་འགྲོ་ཅིག་ཉོ་དགོས་ཡོད་བསམ་ན་ཨ་ནི་ང་འགྲོ་གི་ཡོད་ར། གཞན་པ་ང་ཅིག་ཉོ་དགོས་མེད་ཅིག་ག་དགོས་བྱེད་དགོས་མེད་འདི་བྱས་ན་ད་ང་འགྲོ་དགོས་ཡོད་མ་ར། ང་འགྲོ་དགོས་མ་ར། ཨ་ནི་འོ་འདི་བྱས་ནས་ཨན་བོག་སིང་ལབ་ན་ཡང་ཨན་བོག་སིང་རྟག་པར་བྱེད་བསྡད་མ་ར། ག་ཅི་ལབ་ན། རྟག་པར་འགྲོ་དགོས་ཡོད་མ་རེད། ཨ་ནི་འདི་བྱས་ཡོད་མ་རེད་ར། ད་ད་ལྟ་ང་ཨན་བོག་སིང་བྱེད་ཡ་གི་རྒྱུ་མཚན་མང་པོ་ཡོད་ར། རྒྱུ་མཚན་མང་པོ་ཡོད་རེད། ད་ང་རོགས་པ་ང་རང་གི་ཀ་ཟིན་སིས་ཊར་ང་རང་གི་ཨ་ཟུ་གི་ཀེ་ནེ་ཊི་ཀཊ་གི་དེ་ངའི་ཨ་ཟུ་གི་ཨ་ཟུ་ཆུང་བ་གི་བུ་མོ་འདི་ག་ཅིག་བར་ཌེ་སླེབས་དགོས་ར། ད་24གཙང་བ་ཞིག་ལ་ཨ་ནི་མོ་ལ་རྔན་པ་ཅིག་ཉོ་དགོས་ཡོད་ར། ངེད་ཀྱི་གྲོགས་མོ་ཅིག་ཡོད་རེད། ད་ད་ལྟ་མོ་ག་ཅིག་རྔན་པ་ང་ཉོས་རག་མ་སོང་། ག་ཅི་ལབ་ན། ང་མོ་ལ་བིར་ཀེན་སི་ཊོག་ཅིག་ཉོ་དགོས་བསམ་སོང་། ཡིན་ནའི་མདང་དགོང་ང་ཚོ་འགྲོ་ས་ཕིབ་ཐི་ཨེ་ཝེ་ནུ་དང་ང་ཚོ་དེ་ནས་རོག་ཀི་ཕེ་ལར་སེན་ཊར་དང་དེ་ནས་ད་ཕིབ་ཐི་ཨེ་ཝེ་ནུ་ལ་ད་ང་ཚོ་ཨ་རི་ལ་བསྡད་མཁན་དེ་ཚོ་ཚང་མ་ཧ་གོ་གི་རེད། ཕིབ་ཐི་ཨེ་ཝེ་ནུ་ལ་ཚོང་ཁང་དཔེ་སྐད་གྲགས་ཚ་བོ་དང་ཚོང་ཁང་གྲ་རྒྱས་རྒྱས་ཚད་ཚང་མ་ཕ་གི་ལ་ད་ཕིབ་ཐི་ཨེ་ཝེ་ནུ་ལ་ཡོད་རེད་ར། ད་ང་ཚོ་ཚང་མ་འགྲོ་ཡིན་མདང་དགོང་། ཨ་ནི་ཕ་གི་ལ་བིར་ཀེན་སི་ཊོག་གི་ཚོང་ཁང་མི་འདུག་ར། ཨ་ནི་གཞན་པ་ང་བིར་ཀེན་སི་ཊོག་ཉོས་བཞག་སོང་། ད་ང་དོན་དག་ཚང་མ་ལས་ཀ་ཚང་མ་འགྲུབ་སོང་ཡ། ད་ང་ཡང་ཉི་མ་གཅིག་གཉིས་ཅིག་ཡ་39དེ་བ་ཅིག་ང་སོ་ཧོ་ལ་འགྲོ་ཡིན་པ། ང་བིར་ཀེན་སི་ཊོག་རག་མ་སོང་། ག་ཅི་ལབ་ན་ད་ང་ནེག་སི་ཝིག་དེ་ང་ཆུ་ཊི་བྱས། ཨ་ནི་དེ་གི་ནེག་སི་ལ་ང་ལས་ཀ་འགྲོ་དུས་ཙམ་པ་ལ་ཨ་ནི་ང་མོ་ག་ཅིག་བར་ཌེ་ལ་ང་ཚོ་ཁ་ལག་ཟ་ག་འགྲོ་ཡ་རེད། ཁོ་ཚོ་ང་ལ་སྒུག་ཡ་ཡིན་ལབ་སོང་། ཨ་ནི་ང་ལས་ཀ་ཆུ་ཊི་ཚར་ནས་སླེབས་ན་ཨ་ནི་དེ་དུས་ང་ཚོ་ཁ་ལག་ཟ་ག་འགྲོ་དགོས་ལབ་སོང་། ཨ་ནི་ང་ལ་སྒུག་གི་ཡིན་ཟེར། ཨ་ནི་འགྲིག་གི་རེད་ལབ་པ། ཨ་ནི་ང་མོ་ལ་དེ་དུས་རྔན་པ་ཞིག་སྤྲད་དགོས་བསམ་སོང་། ཁ་སང་ངེད་ཀྱིས་མོ་ཨ་མ་ལ་རྔན་པ་ཞིག་སྤྲད་ར། འོ་དེ་མོ་དཔེ་དགའ་ཤག་ར། ཨ་ནི་མོ་གིས་ང་ལ་ལབ་མ་སོང་ན་ཨ་མ་ལ་ལབ་ཤག་ཨ་ནི་ངས་མོ་དཔེ་དགའ་ཤག་ལ་ང་དཔེ་གནང་འགྲོ་འདུག་ལབ་འདུག་ཟེར་དེ་འདྲས། ཨ་ནི་ངེད་ཀྱིས་ལབ་ནི་འོ་དེ་ངས་ཉོ་དགོས། ཁྱོད་རང་མོ་ལ་མ་ལབ་ལབ་ཡིན་པ། མོ་ལ་མོ་རང་གིས་ད་ཨ་མ་ལ་ལབ་འདུག་ང་འདི་དགོས་ལབ་འདུག་ཡ། ཨ་ནི་ཨ་མ་དང་ང་ད་ང་ཚོ་གསུམ་འཆམ་པོ་ཡོད་ར། ཨ་ནི་ཨ་མ་ང་ལབ་ཟེར་ར། ཨ་ནི་མོ་ཨ་མ་གིས་ངས་ལ་ངས་ཉོ་དགོས་ལབ་ཡིན་པ། ཁྱོད་རང་གཞན་པ་ཉོས་ལབ། ངས་མོ་ལ་འདི་ཉོ་དགོས་ལབ་ཡིན་པ། ཨ་ནི་འོ་དེ་རག་མ་སོང་། ད་སྐད་ཆ་ག་རེ་ལབ་ན་ང་ད་39ཅིག་སོ་ཧོ་ལ་འགྲོ་ནས་ཨ་ནི་ངས་མོ་ལ་འདི་ཉོ་དགོས་བསམ་སོང་། གཞན་པ་ང་མང་ཆེ་ཚང་མ་ཉོས་ཚར་ཡིན་ར། གཞན་པ་ཚང་མ་ར། ད་ང་རང་བུ་མོ་གི་ཅ་ལག་ཅིག་མངགས་སོང་ར། འོ་དེ་རག་མ་སོང་། ཡུ་ནི་ཀོ་ལོ་ལ་མི་འདུག་ད་ང་ཨོན་ལའིན་ནས་མངགས་ཡིན་པ། མོ་གི་ཨེ་འདྲའི་ཝིན་པུ་རུབ་གི་ཇེ་ཀེ་ཊི་ཅིག་དང་། ཨ་ནི་ཤར་ཊི་ཅིག་མངགས་ཟེར་ར། འོ་དེ་དེང་སང་དཔེ་དར་བསྡད་ཡོད་རེད་ཟེར་ར། འོ་དེ་ཕ་གི་ལ་ཚང་མ་ལ་མོ་རང་གི་ཚད་ཡིན་ཟེར་ར། ཡུ་ནི་ཀོ་ལོ་ལ་འགྲོ་ནས་ལྟ། ཨོན་ལའིན་ནས་ལྟ། པུ་ར་ཅིག་ཡིན་ཟེར་མི་འདུག་ཟེར། ཨ་ནི་ཨ་མ་ཨ་རི་ལ་འདུག་པས། དེ་ནིའུ་ཡོག་ལ་འདུག་པས། ལྟ་རོགས་བྱེད་ལབ་ཟེར་ར། ཨ་ནི་ང་ཁ་སང་འགྲོ་ཡིན་པ་མི་འདུག་རྐང་བཅད་མཐོང་ཡ་མི་འདུག་རེན་ཇེ་ཀེ་ཊི་འདུག་ཡ་འདུག་ར། ཡིན་ན་རེན་ཇེ་ཀེ་ཊི་མོ་གི་ལབ་ཡོད་དེ་མ་རེད་ཤག་གཞན་པ་འདུག་གཞན་པ་དེ་ངས་མོ་ལ་སྟོན་ཡོད་དེ་མོ་མི་དགོས་ཟེར། ཨ་ནི་འོ་འདི་ངེད་ཀྱིས་ཨོན་ལའིན་ལྟ་དགོས་ལབ་ཡིན་པ། འོ་འདི་རེད། ད་ངས་སྐད་ཆ་མང་པོ་མེད་པ་བྱས། ད་ངས་ཨན་བོག་སིང་ཅིག་བྱེད་དགོས་ར། ཨ་ནི་འོ་འདི་ཁྱོད་རང་ཚོ་སྤྲོ་བོ་ཡོང་རེ་བ་ཡོད། སྤྱིར་བཏང་མི་ཚང་མ་ཨན་བོག་སིང་དགའ་བ་བར་ཞུ་ར། ད་ཨན་བོག་སིང་དང་ཤོས་དེ་ག་རེ་ལབ་ན། གོ་ཡར་བེག་ངེད་ཀྱི་གོ་ཡར་བེག་དེ་ཨན་བོག་སིང་བྱེད་ཀྱི་ཡོད། ད་ཡང་གོ་ཡར་བེག་དེ་ངས་འགྲེལ་བཤད་རྒྱག་དགོས་ལོ། གོ་ཡར་བེག་དེ་ང་ཉོ་རྒྱུ་མ་རེད། ངའི་སྦྱིན་བདག་གིས་རྔན་པ་སྤྲད་རྒྱུ་རེད། ཁ་སང་ཕ་རའི་ཌེ་ལ་ད་ཁོང་ཚོ་དེ་རིང་ཝེ་ཀེ་ཤན་འགྲོ་ར། འོང་འདྲ་བྱས་ན་ང་ནེག་སི་ཝིག་གི་ཏ་རིག་31ལ་ང་ལོ་4ཆགས་དགོས་རེད། ཨ་ནི་ཁོང་ཚོ་ནེག་སི་ཝིག་དེ་ཁོང་ཚོ་ཡོད་མ་ར། ཨ་ནི་འོ་དེ་བྱས་ནས་ཁོང་ཚོས་ང་ལ་གཟའ་པ་སངས་ཉིན་མོ་དེ་ལ་ང་ལ་ད་ང་ཁོང་ཚོ་མཉམ་དུ་ལས་ཀ་བྱས་ནས་ལོ་4འགྲོ་སོང་ལབ་ནས་ང་ལ་འདི་གོ་ཡར་བེག་དེ་རྔན་པ་སྤྲད་རེད་ར། ཨ་ནི་འདི་མཉམ་དུ་ལ་ང་ལ་དེ་སི་པ་བྱེད་ཀྱི་ར། དེ་རྐང་པ་ན་གོ་ར། འོ་དེ་གི་སི་པ་རྐང་པ་མ་སཱཇ་ཕུཊ་མ་སཱཇ་ག་ཅིག་དེ་ལ་ང་ལ་ཨ་ད་བར་གེན་སི་པ་ལབ་ཞིག་འདུག་ར། འོ་འདི་ང་ལ་ཀར་དེ་སྤྲད་སོང་ར། ང་འགྲོ་ཡ་རེད་ར། ང་ ང་རང་སང་ཉིན་ནས་དུས་ཚོད་ཁོམ་ན་འགྲོ་ཡ་ཡིན། ཨ་ནི་གྷི་རི་ཊིང་ཀར་སྤྲད་སོང་། ཐུགས་རྗེ་ཆེ་ལབ་ནས་རོ། ལོ་4་མཉམ་དུ་བསྡད་པ་དེ་ཡོད་དེ་ད་ག་རེ་བྱེད་ཡོད་གི་ཐུགས་རྗེ་ཆེ་གནང་ལབ་སྤྲད་སོང་རོ། ཨ་ནི་འདི་བེག་འདི་སྤྲད་སོང་། ཨ་ནི་འདི་བེག་འདི་ཀ་ལར་ག་རེ་ལབ་ན་བེག་འདི་ཀ་ལར་འདི་རེད། བེག་འདི་ཀ་ལར་འདི་རེད། བོ་ཡར་ག་ཅིག་བེག་སའི་ཛི་ཆེ་འདི་རེད། ཉི་མ་ཉི་མ་ང་ལོ་3་འགྲོ་དུས་ཙམ་པ་ལ་མོ་ང་ལ་བོ་ཡར་བེག་དམར་པོ་ཅིག་སྤྲད་ཡོད་རེད། འདི་ལས་སའི་ཛི་ཆུང་བ་ཅིག་མི་ཌི་ཡམ་སའི་ཛི་ཅིག་སྤྲད་ཡོད་རེད། འདི་ལར་ཇི་རེད་ཤག་འདི་མོ་ང་ལ་ལོ་4་འགྲོ་རྔན་པ་གི་མོ་ང་ལ་རྔན་པ་སྤྲད་སོང་། འདི་མཉམ་དུ་ལ་སྦ་ཁུག་འདི་རེད་རོ། སྦ་ཁུག་འདི་ང་བེད་སྤྱོད་བཏང་ཡིན་པ་དང་པོ། སྦ་ཁུག་འདི་ང་འཁྱེར་ཡོད་ད། བེག་འདི་དེ་དན་དེ་ཆེ་དྲགས་ཤག་བེག་འདི་ནམ་རྒྱུན་དུ་རེ་གུ་ལར་བེད་སྤྱོད་བཏང་ཡ་མ་རེད་ཤག་འདི་བེག་འདི་ང་ཚོ་མཚམས་མཚམས་ད་ཉི་མ་གཉིས་གསུམ་དེ་འདྲ་ཕྱི་ལ་ཕྱི་ལོགས་ལ་འཆམ་འཆམ་འདྲ་འགྲོ་ཡ་འདྲ་བྱས་ན་ཨ་ནི་ཅ་ལག་མང་པོ་ཤོང་གི་འདུག་དེ་འདུག་འདི་ངའི་སྦྱིན་བདག་ང་ལ་རྔན་པ་སྤྲད་ཡོད་རེད། ཡ་ང་ཡ་དེ་འདྲ་ཉོ་ཐུབ་ས་མ་རེད། གོང་ཆེན་པོ་དཔེ་རེད་འདུག་ཨ་ནི་དེ་སྦྱིན་བདག་ང་ལ་རྔན་པ་སྤྲད་རེད། ཨ་ནི། Thank you Sam, Matt, Teddy and Dylan. Thank you so much for this beautiful gift. And then I'm so happy. Whatever it is, I'm so happy. And I'm really appreciate for all of you. And I'm also very happy to have you in my life, like our family. And then I love Dylan and Teddy so much. And thank you so much again, Matt, Sam, Teddy, and Dylan. Thank you so much. Yeah, it's very happy to have this. And this is my, I like this color. And then Sam, you know that I like this color. So thank you so much. Thank you so much. Thank you so much. ངའི་སྦྱིན་བདག་ལ་ངའི་མེ་སེ་ཇི་ཨིན་ཇི་ནས་དེ་བཞག་ཡིན་པ། ཁོང་ཚོ་ངའི་བི་ལོག་ལྟ་གོ་ར། ཨ་ནི་འདི་ངའི་གི་སྦྱིན་བདག་གི་སྤྲད་ཡོད་རེད། ཨ་ནི་འདི་མཉམ་དུ་ལ་འདི་གིཕ་ཊི་རེད་ར། འོ་འདི་རེད། ཕར་སི་ཊི་ཨན་བོག་སིང་འདི་རེད་ར། ད་ང་རང་དང་པོ་ག་རེ་ག་རེ་ཉོས་མེད་དེ་ང་དྲན་པ་མི་འདུག་ད་ངས་སྟོན་གི་སྟོན་གི་བྱེད་གོ་ར། ཨ་ནི་བེག་དེ་ཚོ་ནི་ང་ཚོ་ཉོ་ཐུབ་ས་མ་རེད། གོང་ཆེན་པོ་དཔེ་རེད་བ། ཨ་ནི་སྦྱིན་བདག་གིས་སྤྲད་རེད། ཐུགས་རྗེ་ཆེ་གནང་ལ་སྙིང་ཐག་པ་ནས། ཨ་ནི་དེ་འདྲའི་འདྲ་བོ་དམར་པོ་ཅིག་ང་ལ་སའི་ཛི་ཆུང་བ་འབྱོར་རེད། འོ་འདི་སྦྱིན་བདག་གིས་ང་ལ་སི་ཡར་སྤྲད། ལོ་3་འགྲོ་དུས་ཙམ་པ་ང་ལ་འོ་འདི་སྤྲད་རེད་ར། ཨ་ནི་འདི་རང་འདི་ལོ་སླེབས་པ་འདི་རང་འཇགས་སྤྲད་སོང་ར། ང་འདི་སྤྲད་ཀྱི་རེད་དེ་འདྲ་བསམ་མ་སོང་ར། གཞན་པ་ད་ཅ་ལག་ཙག་ཙིག་འདྲ་སྤྲད་ཀྱི་རེད་མོ་ལོ་རྟག་པར་བཞིན། ཡིན་ནའི་ད་དེ་འདྲ་སྤྲད་ཀྱི་རེད་བསམ་མ་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། Thank you Sam again. Thank you so much. ཨ་ནི་འདི་བྱས་ར། ཨ་ནི་དང་པོ་ད་ངེད་ཀྱི་ཅ་ལག་སྣ་ཁ་གཅིག་གཉིས་གཅིག་གཉིས་འདྲ་བོ་མང་པོ་ཉོས་ཡོད་ར། ད་ཡོད་དེ་ཚང་མ་སྟོན་འོང་ཁྱོད་ཚོ་ལ། ད་ངས་བིལ་དང་ཚང་མ་འཁྱེར་ལེན་པ་ཁ་ཤས་ན་ཁ་ཤས་ཡང་བིལ་བ་ནི་གོང་ཚད་བ་ནི་ག་འདྲ་ག་འདྲ་རེད་མཉམ་དུ་ལག་གི་ལེན་ཅི་ལ། ད་ང་མི་ཤེས་གོང་འོག་ལོ་ཡང་། ད་ང་མི་ཤེས་མ་འོང་ན་ང་མཐོང་མ་རེད། ཡང་ཁྱོད་ཚོ་ལག་གི་ད་དཀོན་མཆོག་གསུམ། ཡ་ཡ་མི་བིལ་ཡོད་ཡིན་པ་ལོག་འདུག་ལབ་འདུག་ད་ཁ་ཤས་ཀྱིས་ང་སླེབས་ད་ལྟ་དེ་སོ། དེ་ཁ་སང་སྔོན་མ་ང་ལ་ལོ་4་འགྲོ་ཟིན་པ་འདི་སྤྲད་དེ་བེག་འདི་ཆུང་བ་ཞིག་འདུག་ཨ། འདི་ཆུང་བ་འདི་སྤྲད་རེད། འདི་ཡང་ཡར་མར་རེ་གུ་ལར་འཁྱེར་ཡག་པོ་འདུག་ཁ་ཅིག་ལ་ན་ཆུང་ཆུང་འདུག་ཨ། ཕ་གི་དེ་ཡང་ཐག་རིང་པོ་དེ་ལ་ཡར་མར་འགྲོ་ན་འཁྱེར་ན་མ་འདུག་ཨ་ནི་འདི་དང་ཨ་ནི་འདི་སའི་ཛི་འདི་ཆེ་རེད། འདི་ཆུང་བ་རེད། ད་འདི་ཚང་མ་ལ་བེག་དེ་ཐེབས་ཆག་ཡིན་འགྲོ་འདུག་ཡ། གོང་ཡོད་ཆེན་པོ་རེད་ད། ཨེལ་བི་དང་འདི་ཚོ་རེད། འདི་ཚོ་གོང་ཆེ་འདུག་གས། ཨེལ་བི་འདི་ཚོ་ད་2000་ཟིན་འདྲ་རག་གི་འདུག་ཡ། འདི་ཚོ་ད་སྒོར་མོ་3000་4000་འདི་འདྲ་རེད་ཤག་ར། འདི་འདྲ་གཅིག་ཁོ་ན་3000་ལྷག་ཙམ་རེད་ཤག་འདི་འདྲ་འདི་ད་ཆེན་པོ་རེད་ད། 4000་ཙམ་འདྲ་ཡིན་མི་འགྲོ་ཤག་ར། འདི། ཡིན་ནའི་སྦྱིན་བདག་གིས་ད་སྒོར་མོ་4000། ངས་ད་སྐད་ཆ་དྲང་པོ་བཤད་ན་ར། སྦྱིན་བདག་གིས་སྒོར་མོ་4000་སྤྲད་ནས་ནི་ཉོས་ཡོད་མ་རེད། ག་ཅི་ལབ་ན་ངེད་ཀྱི་སྦྱིན་བདག་ཨ་མ་འདི་འདུག་ཨ། ཨ་མ་གི་ཨ་མ་འདི། ཨ་མ་གི་ཨ་མ་འདི་ད་ལྟ་ང་ཚོ་སེ་ཀེན་ཌི་ཊའིམ་ཨ་རའུན་ཌི་འགྲོ་ཡ། སེ་ཀེན་ཌི་ཊའིམ་ཨ་རའུན་ཌི་འགྲོ་ང་ཚོ་ཅ་ལག་ཨོ་ཐེན་ཊིག་གི་ཨོ་ཐེན་ཊིག་ཅ་ལག་བཙོང་ས་དེ་ན་ལས་ཀ་བྱེད་དགོས་ར་རྨོ་མོ་དེ། ཨ་ནི་རྨོ་མོ་དེ་ཁོང་ཚོ་ཕ་གི་ལས་ཀ་བྱེད་མཁན་ཡིན་ཙང་ཨ་ནི་ཁོང་ཚོ་གི་ལ་ཁོང་ཚོ་ལ་ཅ་ལག་མི་འདུག་ཉོས་ན་ཌིས་ཀའུན་ཊི་ཡོད་དེ། ཁོང་ཚོ་ཌིས་ཀའུན་ཊི་ཡོད་རེད། ཨ་ནི་རྨོ་མོ་གི་ག་དུས་ནས་རྨོ་མོ་གི་ཉོ་ན་ཁྱེར་ལས་ཀྱི་དེ་འདྲ་ར། ཨ་ནི་རྨོ་མོ་ཨ་མ་གི་རྨོ་མོ་དེ་ལ་མངགས་ཀྱི་འདུག་ཨ་ནི་རྨོ་མོ་དེ་ཁྱེར་ལས་རེད། ད་དེ་ལ་ཕལ་ཆེར་སྒོར་མོ་ག་ཚོད་སྤྲད་ན་ང་ཧ་མ་སོང་། ཡིན་ནའི་གོང་ཆེན་པོ་ཞིག་ཏུ་སྤྲད་རེད་དེ་ལ་ར། གསར་པ་གསར་རྐྱང་ད་སོ་སོ་ཚོང་ཁང་ནང་འགྲོ་ཉོས་ན་སྒོར་མོ་4000་5000་ལྷག་ཙམ་བྱེད་ཀྱི་འདུག་ཨ། དེ་སའི་ཛི་ཆེ་རེད་འདུག་ཨ། ད་དེ་རྨོ་མོ་ཁྱེར་ལས་ཡོད་རེད། ད་ག་ཚོད་སྤྲད་ཧ་མ་སོང་ར། ཨ་ནི་འདི་རྨོ་མོ་ཁྱེར་ལས་ཡོད་རེད། འདི་མོ་གི་རྨོ་མོ་ལ་མངགས་ནས་རྨོ་མོ་ཁྱེར་ལས་ཡོད་རེད། ཅ་ལག་གོང་ཆེན་པོ་དེ་འདྲ་འདུག་མོ་གོང་དཔེ་ཆེན་པོ་སྤྲད་ཉོ་གི་མ་རེད། མོ་རང་ཨ་མ་ལ་མངགས་ཀྱི་རེད་ར། ཨ་མ་ཕ་གི་ལས་ཀ་བྱེད་ཡོད་ར། ཕ་གི་ཚོང་ཁང་ནང་ཅ་ལག་ཚང་མ། ཅ་ལག་ཚང་མ་ཨོ་ཐེན་ཊིག་ཅ་ལག་ཅིག་ནས་བཙོང་གོ་བཙོང་ས་ད་ཁྱོད་ཚོ་ཧ་གོ་གི་ཡོད་ཡ། ང་ཚོ་ཅ་ལག་ང་ཚོ་ད་ང་འདྲ་བོ་ཅིག་ན་ད་འདི་མ་དགོས་ན་ང་འོ་དེ་ཚོང་ཁང་ནང་ལ་འགྲོ་འདི་བཙོང་ཡ་ཡོད་ར། འོ་དེ་འདྲའི་ནང་ལས་ཀ་བྱེད་མཁན་རེད་རྨོ་མོ། ཨ་ནི་ཁོ་ཚོ་གི་ཅ་ལག་ཡག་པོ་དེ་འདྲ་སླེབས་ན་ཁོ་ཚོ་ཉར་བསྡད་ཀྱི་འདུག་ལས་ཀ་བྱེད་མཁན་དེ་ཚོ་ར། ད་འོ་དེ་རེད། ད་ངས་དེ་བིལ་དེ་ཅིག་ཀློག་ར། ད་ང་བིལ་ཀློག་དུས་ཙམ་པ་ང་མིག་ཤེལ་མ་གོན་ན་མི་འདོད་ཡ། ང་འདི་བྱེད་ཀྱི་མ་རེད། མཐོང་གི་མ་རེད། འདི་ དེ་ག་ཅིག་ར། ད་ངེད་ཀྱི་ལུ་ལུ་ལེ་མོན་ནི་འདུག་ཨ། ལུ་ལུ་ལེ་མོན་ནི་ངེད་ཀྱི་སོག་སི་པེར་གསུམ་ཉོས་ར། ལུ་ལུ་ལེ་མོན་ང་སོག་སི་དེ་ན་ཧབ་དེ་ན་གོན་གོ། སྔོན་མ་ངེད་ཀྱི་སོག་སི་ཉོ་དུས་ཙམ་པ་ལ་ལོན་ཌྲི་བཏང་ཡ་སྤྲད་ར་ཡ། སོག་སི་ཚང་མ་མི་དེ་ཆ་མ་ཡོད་དོ་བཟོས་བཞག་འདུག་ར། ད་ཡོད་མ་རེད། བེད་སྤྱོད་ཡོད་མ་རེད། གོང་ཆེན་པོ་སྤྲད་ན་པ་ནི། ཁོང་ཚོ་གི་ལོན་ཌྲི་བཏང་ཡ་དེ་དུས་ཙམ་པ་ལ་སོག་སི་དེ་ཚོ། སོག་སི་དེ་ཚོ་ག་ཅི་ལབ་ན་འབྱར་བསྡད་ཀྱི་འདུག་ཨ། ལོན་ཌྲི་ནང་ལ་ཁོང་ཚོ་མིག་ཡག་པོ་མ་ལྟ་བྱས་ཨ་ནི་བཏོན་བཞག་གི་འདུག་ཨ། ཨ་ནི་འདི་འདྲའི་ནང་ལ་མི་ག་ཅི་ཅ་ལག་ང་ཚོ་སླེབས་འདུག་རེད། ད་ང་ཚོ་ཅ་ལག་འགྲིག་པོ་བྱེད་མཁན་མི་རྩར་འགྲོ་གི་ཡོད་ཀྱི་ར། འོ་འདྲ་པོ་རེད། ཨ་ནི་ང་སོག་སི་དེ་ཧབ་དེ་ཉོས་པ། ང་རིང་པོ་རིང་པོ་བཞག་དགོས་ཡ་དགོས་མེད་ར། ཨ་ནི་འདི་ལུ་ལུ་ལེ་མོན་འདི་ཉོས་ཡིན། ཨ་ནི་འདི་སོག་སི་དེ་མི་ཤེས་ཁོ་ན་ཨེ་འདྲ་གཙང་མ་མཐོང་གི་འདུག་ཨ་ནི། སོག་སི་དེ་ལ་སྒོར་མོ་ག་ཚོད་རེད་ཤག་ལབ་ན་སྒོར་མོ་34རེད་ཤག་ར། དེ་34རེད་ཤག་པེར་གསུམ་ལ། སོག་སི་དེ་གཅིག་ཉོས། ལུ་ལུ་ལེ་མོན་ནི་སྒོར་མོ་34རེད་ཤག་ར། འོ་འདི་རེད། ཨ་ནི་གཞན་པ་ང་ལུ་ལུ་ལེ་མོན་ཁས་ཉོས་མེད། དེ་སོག་སི་དེ་ཉོས་ཡོད་ར། སོ་སྒོར་མོ་34རེད་ཤག་དེ་དེ་ལ་ཁོང་ཚོ་གི་བེག་གི་གསར་པ་བཟོས་ཤག་དེ་དོ། ལུ་ལུ་ལེ་མོན་དང་བེག་ང་ལ་མང་པོ་དཔེ་ཡོད་དེ་འདྲ་ར། ཡིན་ན་འདི་ཁོང་ཚོ་ད་ལོ་འདི་ཐོན་གསར་པ་བཟོས་ཤག་གསར་པ། པི་ལེན་འདྲ་བོ་བྱེད་ར་འདི་འདྲ། གསར་པ་བཟོས་ཤག་འདི་ཟུར་ལ་བྱེད། འདི་ཟུར་ལ་བྱེད་དོ། ཡིན་ན་ཁོང་ཚོ་འདི་སྔོན་མ་འདི་འདྲ་བོ་མ་མེད་པ་བྱས་ནས་གསར་པ་བཟོས་ཤག་འདི་ག་འདི་གཅིག་ཉོས། འདི་ང་རང་འདི་ཉོས་ཡིན། ཨ་ནི་ང་ཚོ་ད་ལྟ་ཨེ་སོབ་ལབ་ཡ་བྱེད་པ་ཧེན། ད་འདི་ད་ཨེ་སོབ་ནང་ལ་ཧེན་ལོ་ཤན་དང་ཧེན་སོབ་དང་ད་པར་ཕིའུམ་དང་། ཨ་ནི་ག་རེ་ཊོ་ནར་དང་སི་རམ་དང་ཨ་ནི་གདོང་པ་ལ་ཕེ་ཤལ་ཚང་མ་འདུག་ཨེ་སོབ་ནང་ལ་འདུག་ཨ། ཨ་ནི་ཨེ་སོབ་དེ། འདི་ཨེ་སོབ་ལ་བྱེད་རེད། རེད་ཤག་པད་མའི་རེད་ཤག་ཨེ་སོབ་དེ་ལ་ག་ཚོད་རེད་ལབ་ན། ངེད་ཀྱི་ཨེ་སོབ་ནི། ང་ལ་འདི་ཨེ་སོབ་ཅིག་འདུག་ཨ། དྲི་མ་ཞིམ་པ། འདི་འདུག་ཨ། འདི་ངེད་ཀྱི་ཧེན་སོབ་ནི་ཧེན་ལོ་སོབ་ཡོད་ཨ། ལག་པ་བཀྲུ་དུས་འདི་ཉོས་ར། ཧེན་ལོ་ཤན་ང་ལ་ཡོད། ཧེན་ལོ་ཤན་དེ་ངེད་ཀྱི་བེད་རུམ་ནང་བཞག་འདུག་ཨ། འོ་དེ་ངེད་ཀྱི་ཨ་སུ་བུ་མོ་གིས་ང་ལ་ཉི་མ་རྔན་པ་སྤྲད་རེད། ང་ཚོ་སྤུན་ཀྱག་ཚང་མ་ལ་ར་རྔན་པ་སྤྲད་རེད། ཨ་ནི་མོ་ང་ལ་ཧེན་ལོ་ཤན་དང་ཧེན་སོབ་ནི་བདམས་ལབ་སོང་། ཨ་ནི་ངེད་ཀྱི་ཧེན་ལོ་ཤན་དེ་བདམས་ཡིན་པ། ཨ་ནི་ང་ལ་ད་ངས་བསམ་ད་འདི་དྲི་མ་དེ་ཚོ་དཔེ་ཞིམ་པོ་འདུག་འདི་དྲི་མ་དེ་ཁྱོད་རང་ཚོས་རྗེས་མ་ཨེ་སོབ་དེ་ཉོ་ག་འགྲོ་ན་འདུག་ཨ། འདི་ཉོས་ལོ་ཁ་ས། རོ་སི་མེ་རི། རོ་སི་མེ་རི་ལང་། མན་ཌ་རིན་རིན་ཟེར་ར། རོ་སི་མེ་རི་ཁོ་ཚོ་དྲི་མ་གཉིས་འདུག་ཅོའི་སི་མང་པོ་མི་འདུག་དྲི་མ་གཉིས་འདུག་ར། དྲི་མ་གཉིས་ནང་ནས་ཁྱོད་རང་རོ་སི་མེ་རི་དེ་ཉོས་ན། ཨ་ནི་དྲི་མ་ང་ཚོ་རི་ཡལ་ཁོ་ཚོ་ཨེ་སོབ་ཀྱི་དྲི་མ་བྱེད་པ་ང་ཚོ། འོ་དེ་དྲི་མ་དེ་རེད་ཤག་རོ་སི་མེ་རི་རང་ཉོ་དགོས་འདུག་གཞན་པ་ཅིག་འདུག་འོ་དེ་མ་ཉོས་ར། རོ་སི་མེ་རི་ཉོས་ན། ཁྱོད་རང་གི་དགའ་ཡ་དྲི་མ་དེ་ང་ཚོ་ནམ་རྒྱུན་དྲི་མ་ཅིག་དགའ་གི་འདུག་འོ་དེ་རེད་ཤག་དེ་ཨེ་སོབ་དེ་འདུག་འོ་འདི་རེད། ཨེ་སོབ་འདི་གཅིག་ཉོས་ཡིན་ར། ང་རང་ལག་པ་ཧེན་ལོ་ཤན་གཅིག་ཉོས་ཡིན། ཨ་ནི་ངེད་ཀྱི་ཡིག་རྩིས་ཅིག་ཉོས་ཡིན་པ། ཡིག་རྩིས་དྲི་མ་ཨེ་འདྲ་ཞིམ་པོ། ཡིག་རྩིས་འདི་པ་ནི་རོ་སི་མེ་རི་ག་ཅིག་རེད། ཡིག་རྩིས་རོ་སི་མེ་རི་ཡིག་རྩིས་རེད། ཁ་སང་ང་ཚོ་ལྟ་ཡིན་པ། རོ་སི་མེ་རི་དང་ངེད་ཀྱི་ཁ་སང་ཕ་གིར་འདུག་ཁོ་ཚོ་ཚང་མ་འདི་འདུག་ཊེ་སི་ཊར་འདུག་ཨ། ལོ་ཤན་མང་པོ་བཞག་དང་ཧ་གོ་མི་འདུག་ཨ་ནི་སོ་སོ་བཀྲུ་ཨ་ནི་དྲི་མ་སྣུམ་དགོས་ར། སོ་སོ་གི་དགའ་རྒྱུ་དེ་དྲི་མ་དེ་ཨ་ནི་ཏག་ཏག་འོ་འདི་ནམ་མིང་ག་རེ་མི་འདུག་ཧ་གོ་འདུག་ད་ངས་ད་ལྟ་དེ་སོབ་དེ་ཨེ་སོབ་ཅིག་ཉོས་ཡིན་ར། ཨེ་སོབ་ཀྱི་ཚོང་ཁང་ནང་ང་ཅག་འཛུལ་མ་ཡིན། ད་ལྟ་ངས་བི་ཌིའོ་བཟོས་ཡོད་རེད་ཁྱོད་ཚོ་ལ། དྲི་མ་ཨེ་འདྲ་ཞིམ་པོ་ཞིག་ར། འདི་དེ་ཡིག་རྩིས་དེ་བེད་སྤྱོད་བཏང་ཡ་ཁོ་ར་མ་རེད་ཤག་ར། གསང་སྤྱོད་ནང་ལ་བཞག་ཡ་རེད་ཤག་དྲི་མ་ཡོད་ཡོད་ཞིམ་པོ་རེད་ཤག་འདི་ཡིག་རྩིས་འདི་གི་དྲི་མ་འདི་བས་རོ་སི་མེ་རི་རེད། འདི་དོ། ཨེ་སོབ་ལ་མཐོང་ད་ཁྱོད་ཚོ། ཡིག་རྩིས་རེད་ད་འདི། དྲི་མ་ག་འདྲ་ཞིམ་པོ་འདུག་ར། འདི་དེ་ཨེ་འདྲ་སེ་བཏོན་ནས་བཞག་བཞག་བཞག་དྲི་མ་ཁ་བསྟན་ཤག་དེ། དྲི་མ་ཁ་བསྟན་ཤག་བེད་སྤྱོད་བཏང་ཡ་ལ་བེད་སྤྱོད་བཏང་ཡ་མ་རེད་ཤག་འདི་གཅིག་ཆགས་སོང་ཨ། འདི་ཨེ་སོབ་ག་ཅེ་ང་ཧེན་སོབ་ཡ་འོ་དེ་ཉོས་ཡིན་པ། ད་ལྟ་ང་བེད་སྤྱོད་བཏང་ཡ་མེད་དེ། ད་ལྟ་ངེད་ཀྱི་གཞན་པ་ཅིག་ཡོད། འོ་དེ་ད་ལྟ་རྫོགས་རྫོགས་བར་དུ་བེད་སྤྱོད་བཏང་གི་མེད། འདི་རྫོགས་ན་ཨ་ནི་འདི་བེད་སྤྱོད་བཏང་ཡིན། འདི་བཞག་ཡིན་ར། འོ་འདི་གཅིག་བྱས། འདི་ཨེ་སོབ་ཀྱི་བླུགས་ས་དེ་འདིར་བཞག་ཁོ་ཚོ་གི་ཌ་སི་བེག་དེ་ཆེན་པོ་ཅིག་སྤྲད་ཀྱི་འདུག་དེ་ད་དེ་ལ་ཨེ་སོབ་ལ་བྲིས་འདུག་ཨེ་སོབ་ལ་ང་ཨེ་སོབ་ལ་ནི་སྔོན་མ་སྔོན་མ་ང་ཚོ་སྦྱིན་བདག་དེ་ཚོ་གི་བེད་སྤྱོད་ཡོད་བཏང་གི་འདུག་དེ། ཨ་ནི་ཨ་ལེ་འོ་ཁོ་གི་ང་ལ་དེ་ཊེ་སི་ཆུང་ཆུང་འདྲ་བོ་ཅིག་ཧྥི་རི་ཊེ་སི། བོ་ཌི་བམ་ཟེར་ར། བོ་ཌི་བམ་ཟེར། བོ་ཌི་བམ་ལབ་ན་ང་ཚོ་འདི་མ་རེད་ག་ས། Rinse concentrate body balm ཟེར། Concentrate ox། Abrams for the crops. Orange, red, lemon, red ཟེར། ཨོ་རེན་ཇི་དང་ལེ་མོན་དང་འདི་ཚོ་ག་རེད། ད་འདི་བོ་ཌི་བམ་ཟེར་གང་ཅིག་བོ་ཌི་ལོ་ཤན་འདྲ་བོ་ནི་ཅིག་ཡིན་ས་རེད། ཁོ་ང་ལ་དང་པོ་གཉིས་སྤྲད་སོང་བ་དེ། ཧྥི་རི་འདྲ་བོ་ཅིག་སྤྲད་སོང་བ། ཊེ་སི་ཊར་འདྲ་བོ་ཅིག་ཡིན་ས་རེད། གཉིས་སྤྲད་སོང་། ཨ་ནི། བླུགས་ས་དེ་འདི་རེད། བླུགས་ས་འདི་དང་དྲི་མ་ཨེ་འདྲས་ཁོ་ཚོ་ག་ཞིག་ལོག་པས་ཅ་ལག་ཉོས་ཚར་གི་རེད་བ། ཨ་ནི་འདི་ནང་ལ་ཌ་སི་ཊི་བེག་ནང་བླུགས། ཨ་ནི་ཁོ་ཚོ་གི་སི་པི་རེ་བྱེད་གི་འདུག་པར་ཕིའུམ་འདྲ་བོ་ཞིག་འདུག་ད་འདི་གཏོར་གི་འདུག་གཏོར་ར་ཨ་ནི་ལན་སྤྲད་གི་འདུག་ཨེ་འདྲ་ཞིག་འདི་ཁོ་རང་དྲི་མ་ཡོད་རེད་ཤག་ཤེས་སར། ད་འདི་ཨེ་འདྲས་བྱས་ནས་བཞག་ཡིན་པ། འདི་ནང་ལ་ཨེ་འདྲས་བཞག་བཞིན་ན་དྲི་མ་ཁ་བསྡད་ས་རེད། ད་འདི་གཉིས་ཆགས་སོང་ཨ། ཨ་ནི་ད་ང་རང་ང་དྲི་མ་མི་འདུག་ག་རེ་ཉོས་དེ་ཚོ་མང་པོ་དེ་ཉོས་མེད་ང་། གཞན་པ་ཡང་འདི་ནང་འདུག་ཏོག་ཙམ་འདི་ནང་འདུག་ཨོ་ཁེ། ཨ་ནི། མུ་ཇི་ལ་ཟེར་དོ། མུ་ཇི་ནི་ངེད་ཀྱི་ང་རང་གོན་ཡ་ཤར་གཉིས་ཉོས་ཡིན་པ། ང་རང་གོན་ཡ་ཤར་གཉིས་ཉོས། དངོས་གནས་ན་ང་རི་སིབ་དུ་ཚང་མ་གཡུག་བཞག་ཡོད། ད་ངས་རི་སིབ་ཉར་ཡིན་པ། ཉི་མ་ང་ལ་འདི། མ་རེད། ཨ་ཅག་གི་ངའི་ཨ་སུ་ག་ཅིག་བིལ་དེ་ང་ཚ་ལེ་དེ་ཤི། ཨ་སུ་གི་གཅིག་པུ་ཅག་ཉོས་ར་ང་ལ་འདིར། ཨ་ནི། མུ་ཇི་ནི་ཀོ་ལི་ཊི་དཔེ་ཡག་པོ་འདུག་ཡ། ཨ་ནི་ངེད་ཀྱི་ཤར་ཀོ་ཊོན་ག་ཅིག་ཤར་ཡོད། དེ་ཨེ་འདྲ་ཡོད། ཀོ་ཊོན་ག་ཅིག་ཤར། ཌི་ཛའིན་ཨེ་འདྲ་ཡོད་ཅིག་འདུག་དེ། རྒྱབ་ལོགས་ལ་ཌི་ཛའིན་ཨེ་འདྲ་བྱས། སའིཛ་དེ་མི་ཌི་ཡམ་རེད་ར། ཀོ་ཊོན་དཔེ་ཀོ་ཊོན་བྱས། ཨ་ནི་དཔེ་ལུག་ལུག་ང་ཨེ་འདྲ་གོན་ཡ་དཔེ་དགའ་བོ་ཡོད། འདི་གོན་ཨ་འདི་བ་ལ་བའི་ཀར་ཤོར་ཊི་འདྲ་བོ་ཅིག་གོན་ན་བ་ནི་འགྲིག་གོ་རེད་དེ། དང་པོ་བང་ཚོ་ཕ་གི་ངའི་ཨ་སུ་གི་གཅིག་པ་གཅིག་རྐྱང་གཅིག་ཉོས་རེད། ཨ་ནི་ང་གཅིག་ཉོས་པ། ཀོ་ལི་ཊི་ཨེ་འདྲ་ཡག་པོ་འདུག་ཁྱོད་ཚོ་ཧ་གོ་གི་ཡོད་ཀྱི་རེད། གལ་སྲིད་མུ་ཇི་ནང་ལ་འགྲོ་ན། མུ་ཇི་གི་ད་ལྟ་Fifth Avenue གི་Bryant Park གི་ང་ཚོ་Bryant Park གི་པར་ཀི་ཡོད་ཨ། འོ་འདི་གི་འགྲམ་དེ་རང་འདུག་ཕ་ཆོས་ལ་ང་ཚོ་ཀོ་ཧྥི་ཤོབ་ཅིག་ལ་འགྲོ་མཁན་བི་ཌིའོ་བཟོས་ཡོད་རེད། ཀོ་ཧྥི་ཤོབ་ཅིག་ལ་འགྲོ་ཡིན་པ། ཨ་ནི་འོ་དེ་ཀོ་ཧྥི་ཤོབ་དེ་གི་འགྲམ་དེ་རང་འདུག་མུ་ཇི་འདུག་ར། ཨ་ནི་དེ་མ་ཚོང་ཁང་ལན་ཅིག་འདུག་མུ་ཇི་འདུག་ཨ་ནི་ཨོར་ཌི་ན་རི་ག་ཅིག་ང་ཚོ་ཀི་རིམ་ཅིག་ཡོད། ཨོར་ཌི་ན་རི་འོ་དེ་པ་ནི་འདུག་ཨ་ནི་ངེད་ཀྱི་བིལ་དུ་ཚང་མ་ངེད་ཀྱི་བཀོད་མེད་པ་ཁ་ཅིག་ན། འདི་ལ་སྒོར་མོ་ག་ཚོད་རེད་ཤག་ལབ་ན། སྒོར་མོ་49་དང་པེ་ཤ་90་རེད་ཤག་འདི་ཤར་འདི་ལ། སྒོར་མོ་49་དང་པེ་ཤ་40་རེད་ཤག་ར། ཁ་ཅིག་ན་མུ་ཇི་དེ་ཚོ་པེག་དམ་ཨོར་གེ་ནིག་ཨོར་གེ་ནིག་ལ་ཨོ་ད་ཨོར་གེ་ནིག་འདྲ་བོ་ར། ཨོར་གེ་ནིག་བྱས་ཨ་ནི། པེད་པིའོར་100% pure cotton འོ་དེ་རེད་དོ། མུ་ཇི་ནང་ད་སྤྱིར་བཏང་ཅ་ལག་དེ་ཚོ་གོང་ཆེན་པོ་ར། ཁྱོད་ཚོ་འགྲོ་ད་ཧ་གོ་རེད། ང་འདི་ཤར་འདི་གཅིག་ཉོས་ཡིན་ར། ཨ་ནི་འདི་ལ་སྒོར་མོ་34་དང་པེ་ཤ་90་རེད་ཤག་ར་ཤར་འདི་ལ། ཨ་ནི་ངེད་ཀྱི་ང་ཚོ་སྤུན་ཀྱག་ཚང་མ་ར་ཅེ་ཁི་གོན་དཔེ་དགའ་བོ་ར། ངའི་ཨ་སུ་གཉིས་ཀ་ཅེ་ཁི་དགའ་རྒྱུ་ར། ད་ང་བ་ནི་ཕ་གི་འགྲོ་ར་ཅེ་ཁི་མཐོང་ར་ཉོ་ཉོ་ཉོ་གྲོང་ར་བྱེད་ས། ང་ཅེ་ཁི་ཅན་མེད་བ་ཡ། ཨ་ནི་འདི་ཁོང་ཚོ་ཀོ་ལི་ཊི་དཔེ་ཡག་པོ་འདུག་ར། ང་ལུག་ལུག་གོན་དགའ་བོ་ཡ། ཆེན་པོ་ལུག་ལུག་གོན་དགའ་བོ་ཡ། ཨ་ནི་ང་ཅེ་ཁི་ཉོས་བཞིན་པ་སྐྱག་པ་ཁོང་ཚོ་གཉིས་ཅེ་ཁི་གོན་ན་ང་ཅིག་གོན་ཤོག་བསམ་ས་ཡ། ཨ་ནི་སྤུན་ཀྱག་ཨ་སུ་གཉིས་ཀ་མི་འདི་ཅེ་ཁི་ཊུ་ཝིན་སི་རེད། ངས་ཀེ་ན་ཌ་གི་ཨ་སུ་འདུག་ཨ་སུ་ཡོད་འཇོག་གོ། ད་གྲ་སྒྲིག་བྱེད། ད་ང་ཚོ་ཕྱི་ལོགས་འགྲོ་ཡིན་ན་ད་གྲ་སྒྲིག་བྱེད། ང་ཚོ་ཕྱི་ལོགས་འགྲོ་དགོས་རེད་ལབ་ར། ལམ་སང་སེ་ཀེན་ཁ་ཤས་སླེབས་ཚར། ག་ཅི་ལ་ད་ཅེ་ཁི་གོན་སླེབས། ཅེ་ཁི་གོན་སླེབས་ར་ག་ཅི་ལབ་ཡ། ཨེ་ཁྱོད་གྲ་སྒྲིག་རེད་ལ་འོང་ལ་ཟེར་ར་ཡ། མོ་གི་ཀ་པར་ཨེ་འདྲ་ཁ་ཕྱེ་གི་ར་བ། གང་ལ་ཅེ་ཁི་ལན་ཅིག་བཞག་ཡོད་ར། ད་མོ་ང་ཚོས་ན་ག་རེ་གོན་དགོས་ན་འདམ་གི་ར་བ། མོ་འདམ་གི་མ་རེད། ཕར་ལེན་བྱེད་ཀྱི་ར་འོ་དེ་གོན་ཚར། ད་ཡར་མར་སླེབས་ར་ཨ་སུ་གཞན་པ་དེར་ཨ་སུ་གཞན་པ་དེ་ཅེ་ཁི་གོན་ཚར། གཉིས་ཀ་ཅེ་ཁི། སི་ཏན་གི་ཏན་འགྲོ་གཉིས་ཀ་ཅེ་ཁི་གོན་ཚར་འཇོག་ཡོད། དུག་ལོག་པི་ལེན་དང་ཌི་ཛའིན་ཡོད་ལ་མང་ང་མེད་ཅེ་ཁི་ཡོད་ར། ད་ང་ཡང་ཁོང་ཚོ་གཉིས་ཀ་ན་ཚ་འགོས་ཡོད་ཟེར་གང་ཞིག་ང་ཡང་དང་པོ་ཕ་གིར་འགྲོ་ར་ཡ་མིག་ཟི་ལོ་བྱ་རོགས་བྱེད་ཅེ་ཁི་མཐོང་ར། ང་ཡང་ཕ་གིར་མཐོང་ཅེ་ཁི་མཐོང་ར་ཡ། ཨ་ཅོམ་ཆོ་ལ་ངའི་ཨ་སུ་ཆད་དེ་མི་འདུག་ག་བ་འགྲོ་ཡོད་ར་བསམ་ར་ཚེ་ག་འགྲོ་ཡོད་ར་ཡ། ཅེ་ཁི་ཡོད་ས་སླེབས་ས་ཤི། ཅེ་ཁི་ཡོད་ས་སླེབས་ས་ཤི་ར། ང་ཡང་འགྲོ་ཡོད་ར་ང་བི་དེ། ང་བི་དེ་ལྟ་ཡ་མིག་དེ་ང་རང་ཉོ་ཉོ་བྲོ་བྲོ་བྲོ་བྱེད་ས་ར་ཡ། ཅེ་ཁི་མང་དྲགས་ནས་ཕ་གི་ལ་མིག་ཟི་ལོ་ཟི་ལོ་བྱ་རོགས་བྲོ་བྱེད་ས་ར་ཡ། ཨ་ནི་ཨ་སུ་གིས་གཅིག་ཉོས་སོང་། ཨ་ནི་ང་གཅིག་ཉོས་ཡིན་པ། ཨ་སུ་ཀ་ལར་ག་རེ་ཉོས་ན་ང་དྲན་པ་མི་འདུག་གཅིག་ཉོས་ནི་ཉོས་སོང་ར། ཨ་ནི་ངས་འདི་གཅིག་ཉོས་བཞིན་པ་འདི་ནག་black and white color འདི་གཅིག་ཉོས་བཞིན་ཡིན། ཨ་ནི་འདི་ཀོ་ལི་ཊི་བ་ནི་དཔེ་ཡག་པོ་འདུག་དེ་ཀོ་ཊོན་རང་རེད་ཤག་ར། ཨ་ནི་འདི་ལ་སྒོར་མོ་ག་ཚོད་རེད་ཤག་ལབ་ན་སྒོར་མོ་29་དང་། འདི་ལ་འདི་ཤར་འདི་ལ་ཅེ་ཁི་འདི་ལ་ག་ཚོད་རེད་ཤག་ལབ་ན་སྒོར་མོ་29་དང་པེ་ཤ་90་རེད་ཤག་ར་འདི་ལ། ཁྱོད་ཚོ་མཐོང་གི། ད་ངས་འདི་སི་མོལ་པ་ཀེ་ཊི་དེ་བཀར་བཞག་དོ། སྒོར་མོ་29དང་པེ་ཤ་90། ཨ་ནི་གཞན་པ་དེ་ལ་49དང་པེ་ཤ་90། ར་ཁྱོད་ཚོ་མུ་ཇི་ལ་འགྲོ་ན་ར་ད། ཅ་ལག་ཁྱོད་ཚོ་གལ་སྲིད་མུ་ཇི་ལ་ཁ་ཤས་ཡང་འགྲོ་མ་མྱོང་བ་དེ་འདྲ་ཡིན་ན་ར་ད་ཡང་། ང་ཚ་བ་ཡོད་ཚིག་སྟེ་པིག་ལོ། གལ་སྲིད་ཁྱོད་ཚོ་འགྲོ་མ་མྱོང་བ་དེ་འདྲ་ཡིན་ན་ཨ་ནི་ཡག་པོ་འདུག་ལབ་ཡིན་ར། ཅ་ལག་ཀོ་ལི་ཊི་དེ་ཚོ་དཔེ་ཡག་པོ་འདུག་ར། སྐྲ་དེ་ཏོག་ཙམ་བསྡམ་དགོས་ར། ཁ་ཅིག་ལོག་པས་ང་ཚ་བ་ཡོད་ཚིག་སོང་། ཨ་ནི། གལ་སྲིད་འགྲོ་མྱོང་ཡོད་དུ་ཟེར་ན་ད་ཁོང་ཚོ་ཧ་གོ་ར། གོང་ཚད་དང་ཀོ་ལི་ཊི་དང་དུ་ཚང་མ་ཁོང་ཚོ་ཧ་གོ་ར། འོ་འདི་བྱས་ནས་ང་མུ་ཇི་ནས་འདི་ཚོ་གཉིས་ཉོས་ཡིན་ར། འདི་ཚོ་གཉིས་མུ་ཇི་ནས་ཉོས་ཡིན། ཨ་ནི། འདི་ཚོ་གར་བེ་ཇི་བྱས། གར་བེ་ཇི་सब इधर डालते हैं। འདི་བེག་འདི་བེག་འདི་ང་ཉར་གི་ཡོད། བེག་འདི་འཇག་པོ་དང་ཕན་ཐོགས་དང་ཡ། ང་སྔོན་མ་ག་ཅིག་བེག་འདི་དཔེ་མང་པོ་ཡོད། ཆེན་པོ་ཆེན་པོ་དེ་སྔོན་མ་དཔེ་མང་པོ་ཡོད་ར། མཚམས་མཚམས་ཡང་ལས་ཀ་ཟེར་ཅ་ལག་ཁྱེར་ནས་འགྲོ་བྱས་ཕ་ར་གཡུག་བཞག་གི་ཡོད། འདི་བཞག་ཞུ་ར། འོ་འདི་བྱས་ཨ་ནི། བེག་འདི་འདི་ནང་ལ་ཁོ་རང་ཚོ་གི་ཤུབས་ནང་བླུགས་བཞག་འདི་ད་ཇི་མ་ཕྱི་ལོགས་ཡར་མར་ཕྱི་ལོགས་མར་ཐག་རིང་པོ་དེ་ལ་འཆམ་འཆམ་འགྲོ་འགྲོ་ཡོད་འདྲ་བྱས་ན་ཉི་མ་གཉིས་གསུམ་ཆེད་དུ་འགྲོ་ན་བྱས་ན་ཨ་ནི་ང་བེད་སྤྱོད་བཏང་ཡིན་པ། གཞན་པ་ཡང་འདི་ཚོ་ནམ་རྒྱུན་དུ་བེད་སྤྱོད་བཏང་ཡིན་ན་ཆེ་དྲགས་ཤག་ཅ་ལག་མང་པོ་དེ་འདྲ་ཁྱེར་ནས་ང་འགྲོ་གི་མ་རེད་ཕྱི་ལོགས་ལ། དོ། འདི་ཌ་སི་བིན་ནང་ཁོ་རང་འདི་བླུགས་ནས་བཞག་བཞག་ཡིན་པ། དེ་ལ་མ་དགོས་ཆེད་དུ་ར། ཨ་ནི་འདི་སྦ་ཁུག་འདི་ང་བེད་སྤྱོད་བཏང་གི་ཡོད། ཨ་ནི་སྦ་ཁུག་འདི་ང་བེད་སྤྱོད་བཏང་གི་ཡོད། འདི་སྦ་ཁུག་འདི་སྔོན་མ་ང་ག་ཅེ། འདི་ག་ཅེ། སྦ་ཁུག་འདི་ང་ཁ་ཚེ་ཧྥ་རན་སི་འགྲོ་དུས་ཙམ་པ་ལ་ངའི་བུ་མོ་ལ་སྤྲད་ཡིན་པ། སྦ་ཁུག་འདི་དེ་འདྲའི་སྦ་ཁུག་འདི། ཡང་ཁོང་ཚོ་བེག་ཆེ་ཆུང་ལ་དཔག་པའི་འདི་ག་མོ་སའི་ཛི་སྦ་ཁུག་འདུག་ད་ངའི་བེག་ད་ལྟ་འདི་ཆེ་དེ་རེད་དོ། ཨ་ནི་སྦ་ཁུག་འདི་ཆེ་འདུག་ཨ་ནི་འདི་ག་ཅེ་དེ་མི་ཌི་ཡམ་རེད། ཨ་ནི་སྦ་ཁུག་སའི་ཛི་མི་ཌི་ཡམ་རེད་ཤག་འདི་ངའི་བུ་མོ་ལ་སྤྲད་ཡིན་པ་ཁ་ཚེ་འགྲོ་དུས། ད་ལྟ་ང་རང་འདི་བེད་སྤྱོད་བཏང་དུས་འདི་ང་སྔོན་མ་ང་བུ་མོ་ལ་མ་སྤྲད་ཙམ་ང་འོ་འདི་བེད་སྤྱོད་དཔེ་མང་པོ་བཏང་གི་ཡོད། འདི་དཔེ་བདེ་པོ་འདུག་འདི་ནང་ལ་ད་སོ་སོ་འདི་ཀར་ཧོལ་ཌར་འདུག་འདི་ན་འདི་ང་པ་ར་ཌ་རེད། ངའི་སྦྱིན་བདག་སྔོན་མ་ངས་ད་ཅི་ངའི་བི་ཌི་ཡོ་དེ་ལ་ཡོད་བསམ་སོང་། པ་ར་ཌ་རེད་ར། ངའི་སྦྱིན་བདག་སྔོན་མ་རྒྱ་གར་སྦྱིན་བདག་ཅིག་ང་སྔོན་མ་སྤྲད་ཀྱི་ཡོད་རེད། བ་ཌི་སྔོན་མ། ཨ་ནི་བ་ཌི་སྔོན་མ་སྤྲད་ཀྱི་ཡོད་རེད། ཨ་ནི་ཀར་དེ་ཚོ་ཤོང་། ཨ་ནི་སོ་སོ་དེ་ཀེ་ཤ་དེ་ཚོ་ཀེ་ཤ་ཁ་ཤས་ཤིག་ངས་དེ་བླུགས་ཡིན་པ། ཀེ་ཤ་ཁ་ཤས་ཤིག་དེ་ཤོང་གི་འདུག་ར། པེ་ཤ་དེ་ཚོ་དཔེ་རིལ་རིལ་བཟོ་གི་མི་འདུག་ར། པེ་ཤ་རིང་པོ་བྱས་ནས་བཞག་ཡས་འདུག་ཨ་ནི་དེ་ཀེ་ཤ་དེ་སྐོར། ཨ་ནི་ཀེ་ཤ་དེ་ཚོ་བ་ནི་རིང་པོ་རིང་པོ་ཤོང་གི་འདུག་ཡས་པེ་ཤ། སོ་སོ་དེ་འདྲའི་བཏོན་ནས་པ་ནི་བཏོན་ཆོག་ཆོག་འགྲོ་ཆོག་ཡ་འདྲ་ཞིག་ཡ། ཉི་མ་མཚམས་མཚམས་ངེད་ཀྱི་སྦ་ཁུག་ཆུང་བ་དེ་ཁྱེར་ན་མི་འདོད། རྡོག་རྡོག་པེ་ཤ་ཨེ་འདྲ་རྡོག་རྡོག་བྱས་ནས་བཞག་ར། ཨ་ནི་སྦ་ཁུག་མཚམས་མཚམས་ཚེར་དེ་ཁ་རྒྱག་ཡོང་གི་མི་འདུག་གས། འདི་རྒྱབ་ལོགས་བླུགས་ས་འདུག་ཨ། དཔེ་ཡག་པོ་འདུག་ཆེ་ཆུང་མི་སྙོམས་པོ་བྱས། ཨ་ནི་ང་རང་ཀར་པ་ནི་ཤོང་ཀེ་ཤ་པ་ནི་ཤོང་པར་ཅིག་འདུག་ང་འདི་བེད་སྤྱོད་བཏང་ཡིན་པ། འོ་འདི་བྱས། ཨ་ནི་ངེད་ཀྱི་ཡུ་ནི་ཀོ་ལོ་ནས། ཡུ་ནི་ཀོ་ལོ་ནས་ད་ལྟ་དེ་ཀ་ལར་དེ་གསར་པ་ཐོན་ཤག་སྤུ་སོག་སོག་བྱོས་ཨ། སྤུ་སོག་སོག་དེ་ང་ཉོས་བཞིན་པ། ད་རྗེས་ནས་ཕོལ་སླེབས་ན་ཡང་ང་གོན་ཡ་ག་རེད། ད་ལྟ་ང་ཚོ་ནང་ལ་ཡོད་དེ་དེ་མི་འདོད། སྔོན་མ་དེ་དེ་དཔེ་ཆུང་དྲགས་ཤག་སྔོན་མ་ང་སྐམ་པོ་དེ་ག་ཉོས་ཡིན་ཟེར་གང་ཤག་ད་ལྟ་ང་སའི་ཛི་མི་ཌི་ཡམ་དང་ལར་ཇི་ནས་ཉོ་དགོས་ཤག་ང་སྤྱིར་བཏང་ནས་ཁྱོད་ཚོ་ཧ་གོ་ཡོད་ཀྱི་རེད། ང་ག་དུས་ནས་ལུག་ལུག་ཅན་ཅན་གོན་གྱི་ཡོད་རེད། སའི་ཛི་མི་ཌི་ཡམ་དང་ལར་ཇི་དེ་གོན་གྱི་ཡོད་རེད། འདི་ངེད་ཀྱི་མི་ཌི་ཡམ་ཉོས་ཡོད་ར། ཡུ་ནི་ཀོ་ལོ་ནས་སྒོར་མོ་39དང་པེ་ཤ་90རེད་ཤག་ར། འདི་ལ་སྒོར་མོ་39དང་པེ་ཤ་90རེད། སྤུ་སོག་སོག་དེ་ད་ལྟ་ཁོང་ཚོ་ཡུ་ནི་ཀོ་ལོ་འགྲོ་ན་གསར་པ་དཔེ་མང་པོ་སླེབས་ཤག་ནིའུ་ཨེ་རའི་ཝལ་ལ་ཟེར་ར། ཀ་ལར་དེ་ཚོ་དཔེ་ནས་དཔེ་གསར་པ་སླེབས་ཤག་འདིའི་ཀ་ལར་དེ་ངས་ལའིཊ་གི་རིན་ཅིག་ཉོས། འོ་འདི་ཅག་ང་ཁ་ཚིག་མ་ཌརཀ་གི་རིན་ཅིག་མཐོང་ཙང་ད་མཐོང་ཡ་མི་འདུག་འདི་ཁོང་ཚོ་གི་ནིའུ་ཨེ་རའི་ཝལ་ལ་ཟེར་ར། ཀ་ལར་བཞི་ལྔ་ཅིག་གསར་པ་སླེབས་ཤག་དེ། དོ། ང་འདི་ཉོས་བཞིན་པ་བྱེད་ལ། ད་ང་ཚོ་ད་གནམ་གཤིས་དེ་གྲང་འགྲོ་ན་ཨ་ནི་མཚམས་མཚམས་ཇེ་ཀེ་ཊི་མཐུག་པོ་གྱོན་མི་དགོས་བཞིན་འདི་གྱོན་འགྲོ་ན་པ་ནི་ཚ་སོ་པས་དོ། ཨ་ནི་ང་འདི་ཡུ་ནི་ཀོ་ལོ་ནས་འདི་གཅིག་ཉོས་ཡིན་པ། ང་རང་གོན་ཡ་ཆེད་དུ་ལ་འདི་གཅིག་ཉོས་ཡིན། ཨ་ནི་ངེད་ཀྱི་ག་ཉོས་ན་ཡུ་ནི་ཀོ་ལོ་གི་ད་བེག་ཆུང་ཆུང་འདི་གཅིག་ཉོས་ཡིན་པ། དེ་སྐོར། བེག་ཆུང་ཆུང་དེ་གཅིག་ཉོས་ཡིན་པ། ཁ་ཅིག་ན་དེ་ང་དེ་ནས་ལྟ་དགོས་བསམ་སོང་། ག་འདྲ་རེད། ད་ལྟ་བེག་སའིཌ་ནས་ཁྱེར་ཡོད་ཆོག་ཆུང་ཆུང་ཞིག་དར་འདུག་ཡ། ཆུང་ཆུང་ཞིག་སླེབས་འདུག་དེ། ཨེ་འདྲ་སེ་ཁྱེར་ཡོད་ཆོག་འདུག་ད་ཨེ་འདྲ་སེ་ཁྱེར་ན་འདུག་ཨ། ཆུང་ཆུང་ཌརཀ་གི་རིན་ཅིག་ཉོས་པ་ངས། ཨ་ནི་དེ་ཨེ་འདྲ་ཁྱེར་ན་དེ་དང་སྦ་ཁུག་ཤོང་གི་འདུག་དེ། དེ་སྦ་ཁུག་ཨ་རམ་ཅན་ཤོང་གི་འདུག་ ང་ལ་ག་རེ་ལབ་ན། ད་དེ་དེ་གོ་མ་རེད། འདི་གོ་མ་རེད་ར། དེ་ཚོ་གར་བེཇ། ད་ང་འདི་དོ། སྦ་ཁུག་ཆུང་ངུ་དོ། སྦ་ཁུག་བྱས། ཨ་ནི། ང་རང་ནམ་རྒྱུན་ཁྱེར་འགྲོ་ཡ་འདི་ཚོ་ད། ལིབ་སི་ཊིག་བྱས། ཤེལ་སྒོ་འདི་བྱས། འདི་མི་ཤེས་པ་ཞིག་འདི་ཁ་སང་བློ་བཟང་ག་བྱས་ཏེ་མིག་ཤེལ་འདི་ཨེལ་བི་འདི་གོན་ནས་འགྲོ་ཡིན་ར། ཨེལ་བི་མིག་ཤེལ་འདི་གོན་ནས་འགྲོ་ཡིན་པ། ཁ་སང་ང་ཨེལ་བི་མིག་ཤེལ་འདི་ང་བདེ་པོ་མི་འདུག་གོན་མེད་པ་ཅིན། དེ་གོན་ནས་འགྲོ་ཡིན་ར། བདེ་པོ་མི་འདུག་ང་རང་འདི་མིག་ཤེལ་ཇེན་ཊལ་མོན་སི་ཊར་འདི་རང་བསྡད་འདུག་ད་འདི་དེ་ཟུར་ལ་སྦ་ཁུག་དེ་བླུགས་ས་འདུག་ཨ། ཤེལ་སྒོ་དེ་དེ་ན་བླུགས་ར། ཨ་ནི་ལིབ་སི་ཊིག་དེ་དེ་ང་རང་གོན་ཡས་འདུག་ཟེར། ད་ལིབ་སི་ཊིག་དེ་དེ་ན་བླུགས། དེ་མིག་ཤེལ་དེ་ང་རང་བྱས་ནས་ཁྱེར་མ་ཁྱེར་ཧ་གོ་མི་འདུག་ར། ཨ་ནི་གཞན་པ་ཚ་ར་ཚོ་དེ་ཚོ་ཁྱེར་མེད། རེ་བཞག་ཞིག་བྱས། ཨ་ནི་ང་རང་གི་དེ་ལྡེ་མིག་བླུགས་ས་རེད། དེ་ངའི་ལྡེ་མིག་བླུགས་ས་ཨེལ་བི་ག་ཅིག་ཆུང་ཆུང་ཅིག་ཁ་ཚང་མ་ཉོས་ཡིན་པ། ཨ་ནི་ལྡེ་མིག་རེ་ལྟ་ཡོད་རེད། འདི་ང་ཡང་ད་ལྟ་ངེད་ཀྱི་འདི་ངས་ག་ནས་ཉོས་ལབ་ན། ད་ལྟ་second time around ལ་ང་ཚོ་གི་ལས་ཀ་བྱེད་ས་འགྲམ་ལ་ཅིག་ཡོད་རེད། ཚོང་ཁང་ཅིག་ཡོད། ད་ལ་ས་ཨོ་ཐེན་ཊིག་ཅ་ལག་བཙོང་ས་ཅིག་ཡོད་ལ་སང་། ཅ་ལག་ཚང་མ་བྷི་རེན་ཌེ་ཌི་ཅན་ཅན་བཙོང་གི་ཡོད་ར། གོང་ཁེ་པོ་རུ་བཙོང་གི་ཡོད་ར་ཁོང་ཚོ་གི་དོ། ཨ་ནི་ང་འདི་རག་སོང་ཡ། འདི་ངས་སྒོར་མོ་200་ག་ཚོད་ནས་སྤྲད་ཡིན་བསམས། དངོས་གནས་བྱས་ན་ད་སྒོར་མོ་600་600་ལྷག་ཙམ་ཅིག་ད་ཊེག་སི་དང་ཚང་མ་བསྡོམས་ནས། འདིར་སྒོར་མོ་200་ཙམ་ཅིག་སྤྲད་ཡིན་བསམས་ར། འདི་ངས་ལྡེ་མིག་བཞག་ས་ཉོས་ཡིན་པ། དེ་ལྡེ་མིག་ཚང་མ་དེ་བཏགས་ཤོག་རེད། ཨ་ནི་འོ་དེ་བཞིན་ལྡེ་མིག་ལོགས་ཀ་ཆེན་པོ་ཁྱེར་མ་དགོས་ཨེ་འདྲས་བྱས་ནས། ཨ་ནི་དེ་སྦ་ཁུག་ནང་བླུག་སྦ་ཁུག་ནང་བླུག་ཆོག་ཆོག་རེད་དོ། ཨ་ནི་གལ་ཆེ་ཤོས་དེ་སྦ་ཁུག་བྱས། ལྡེ་མིག་དེ་སྦ་ཁུག་ཆ་ཚང་ལྡེ་མིག་བྱས་ར། ཤེལ་སྒོ་དེ་དང་ལིབ་སི་ཊིག་དེ་དེ་མཉམ་དུ་བླུག་ཁ་ཅིག་ན་ང་ཤེལ་སྒོ་དེ་མཚམས་མཚམས་དགོས་འདུག་ར། ཤེལ་སྒོ་དེ་མེད་ན་འགྲིག་ས་རེད། འདི་དང་ཨའི་པོཌ། ཨེར་པོཌ། ཨེར་པོཌ་དང་ད་ང་རང་གལ་ཆེ་ཤོས་ཆེ་ཤོས་དེ་ཚོ་ད་ང་རང་སྦ་ཁུག་ཆགས་སོང་ཨ། ཨ་ནི་ལྡེ་མིག་ཆགས་སོང་ཨ། ཨ་ནི་ལྡེ་མིག་ཆགས་སོང་དེ་ཏག་ཏག་ཁ་རྒྱབ་པའི་འདུག་དེ་ཆུང་ཆུང་ཞིག་འདུག་འདི་བཞིན་ཆུང་ཆུང་ཞིག་ང་རང་སྦ་ཁུག་བྱས། ལྡེ་མིག་བྱས། ལིབ་སི་ཊིག་བྱས། ཨ་ནི་གལ་ཆེ་ཤོས་དོ་དེ་ཚོ་ཤོང་ཟེར་བ། གཞན་པ་ཨེ་འདྲ་ཚ་ར་ཚོ་ཨེ་འདྲ་མེད་ཁ་ས་ད་ཁྱེར་འགྲོ་རེད་མ་གཏོགས་ཞེ་དྲག་བེད་སྤྱོད་མི་འདུག་ར། ཨ་ནི་ད་འདི་ཚོ་དེ་རིང་རང་བཞག་ཞིག་ཡིན། ད་ཡོད་དེ་ཡོད། ད་འདི་ནང་ལ་ཚང་མ་ང་གི་མེ་ཌི་སིན་ཡོད། སྨན་བླུགས་ས། འདི་ནང་ཚང་མ་སྨན་བླུགས་བཞག་ར། ད་འདི་ཧེན་ཌི་སེ་ནི་ཊའི་ཛར་བྱས་སྨན་དང་དེ་ཚོ་ཡོད་ར། ད་འདི་ཚོ་དེ་རང་བཞག་ཞིག་ར། ད་ང་ཆུ་ཊི་རེད་བ། ལས་ཀ་འགྲོ་གི་མ་ར། འོ་དེ་བྱས་ནས་ད་དགོས་ཡ་དགོས་ཡ་མེན་མེན་དེ་ཚོ་ཁྱེར་འགྲོ་དགོས་བསམ་སོང་། ད་དེ་བེག་དེ་ཨེ་འདྲ་སེ་ཆུང་ཆུང་ཞིག་རེད་དེ། ད་ངས་ཁྱོད་ཚོར་སྟོན་རེད། ད་ཅ་ལག་ག་རེ་ག་རེ་བླུགས་དེ་ཚང་མ་ཤོང་གི་འདུག་དེ། ཆུང་ཆུང་མ་དུས་མ་པ་ར་ཤོང་གི་ད། སྦ་ཁུག་ངས་གལ་ཆེ་ཤོས་དེ་སྦ་ཁུག་བྱས། ལྡེ་མིག་བྱས། ཨ་ནི་ང་རང་ཨེར་པོཌ་བྱས། ཨ་ནི་ག་རེ་དེ་ངས་ག་དེ་ཕོ་བ་སྨན་དེ། ཕོ་བ་ག་ཅི་སྨན་དེ་ཁྱེར་འགྲོ་ཡིན་པ་ཁ་ཅིག་ན། ཕོ་བ་སྨན་དེ་ལྟེབ་རྩེག་རྒྱབ་འདི་བཞག་ཡང་ང་མཚམས་ལ་ཕྱི་ལོགས་འགྲོ་འགྲོ་བྱས་ན་ཡང་ན་འགྲོ་འགྲོ་བྱེད་བྱེད་ན་ང་ན་ས་རེད་བསམ་ན་ང་འདི་བྱས་ཡོད་ར་ཁྱི། ར་ད་གལ་ཆེ་ཤོས་འོ་དེ་རེད། ད་ཕོན་འདི་ད་འདི་ཡ་འདི་སེ་ཁྱི། ང་ཕོན་འདི་ང་ལག་པ་ལ་ཁྱེར་རོ། ཁ་ཅིག་ཕོན་བར་བར་འཇོར་པོ་བླུག་ཡ་དོན་ལ་དོན་འཇོག་སོགས་ད། ཕོན་འདི་ག་དུས་ནས་ང་ཚོ་ལག་པ་ལ་ཁྱེར་དེ་གོ་ར་བ་བཞིན་ད་ཕོན་འདི་ང་ལག་པ་ལ་ཁྱེར། ཨ་ནི་འདི་པར་སི་འདི། གལ་ཆེ་ཤོས་དེ་པར་སི་དེ་བྱས། ལྡེ་མིག་བྱས། ཨེར་པོཌ་བྱས། ལིབ་སི་ཊིག་བྱས། ང་སྨན་དེ་བླུགས་ཡིན་ར། ཨ་ནི་ཕོན་དེ་ང་ལག་པ་ལ་འཁྱེར། འོ་དེ་རེད། ད་དེ་རིང་ང་འདི་བེད་སྤྱོད་བཏང་ཡིན། དེ་ཆུང་ཆུང་ད་ལྟ་གསར་པ་ཐོན་འདུག་ཨ། ཨིན་ཊེ་རེ་སི་ཊིང་ད། ཆུང་ཆུང་བཞིན། ཆེན་པོ་དེ་ད་མང་པོ་དར་ཚར་བ། ད་ཆུང་ཆུང་དེ་གཅིག་ཊ་རའི་བྱེད་དགོས་བསམ་སོང་། སྙིང་རྗེ་མོ་འདུག་འདི་གཅིག་ཉོས་ཡོད་ར། ཡུ་ནི་ཀློ་ནས་འདི་གཅིག་དང་འདི་སུ་ཊར་སྤུ་སོག་སོག་དེ་གཅིག་ཉོས་ཡོད་ར། འོ་འདི་རེད། ཨ་ནི་ད་ད་རང་རེད། ད་ངས་ར་བྱས། ཨ་ནི་འདི་ནི་ངས་བཏོན་ཚར་ཡིན་པ། ད་འདི་གར་བེཇ་རེད། ཨ་ནི་གཞན་པ་ངེད་ཀྱི་ཨ་སུ་བུ་མོ་ལ་བར་ཌེ་གིཕ་ཉོས་ཡོད་ར། འོ་འདི་ངས་ཕ་གིར་ཨ་སུ་ཁོང་ཚོ་ནང་ལ་བཞག་བཞག་ཡོད། ག་ཅི་ལབ་ན་མོ་ཕ་གིར་བསྡད་ཀྱི་ཡོད་ར། ཁོང་ཚོ་འགྲམ་ལ། མོ་ད་ལྟ་ཡོད་མ་རེད། ཕི་ལ་ཌེལ་ཕི་ཡ་རེད། ག་རེ་ཅི་ལ་པེན་སིལ་ཝེ་ནི་ཡ་རེད་ཅི་ལ་འགྲོ་རེད། མོ་རོགས་པ་མཉམ་དུ་ལ། མོ་གི་བར་ཌེ་དང་རོགས་པ་འདི་ག་ཅི་བར་ཌེ་ཁོང་ཚོའི་དུས་ཚོད་ཡར་མར་འགྲོ་བ་ཞིག་འཁེལ་གྱི་ཡོད་ས་ར། ཨ་ནི་ཕར་འགྲོ་རེད་ན་མོ་དེ་རིང་དགོང་དག་ནང་ལ་ལོག་ཡ་རེད། ཨ་ནི་སང་ཉིན་ང་ཚོ་མོ་ག་ཅིག་བར་ཌེ་ཁ་ལག་ཟ་ག་འགྲོ་རེད་བྱས་རེད། ཨ་ནི་དུས་དེ་གོ་ད་ང་ཡང་དེ་ཁྱི་ཕ་ཁྱི་ཅིག་ཆོ་མི་འདུག་ཨ། འོ་ཅི་ནི་ངས་ཕ་གི་ལ་བཞག་ལབ་ཡིན་པ། སྦས་ནས་བཞག་ལབ་ཡིན་པ། སྦས་ནས་བཞག་མོ་ལ་མ་སྟོན་ཡ་ལབ་ཡིན། སར་པ་རའི་སི་སྤྲད་ཡིན་པ། ཨ་ནི་འོ་འདི་བྱས་ནས་ཕར་བཞག་བཞག་ཡོད་མོ་ག་ཅིག་ཨ་ནི་འོ་དེ་གིཕ་དེ་ག་རེ་ཡིན་མིན་དེ་ང་ཚོ་སང་ཉིན་ང་ཚོ་ཁ་ལག་ཟ་ག་འགྲོ་བྱེད་དུས་ཙམ་པ་ལ་ཨ་ནི་ངས་གིཕ་དེ་ག་རེ་ཡིན་པས་མོ་རང་རང་ཨོ་པན་བྱེད་བཅུག་གོ་ར་གིཕ་དེ། ཨ་ནི་འོ་འདྲ་བོ་རེད། ད་དེ་རིང་ག་ཅིག་ཁ་སང་ངེད་ཀྱི་བི་ཌིའོ་མདང་དགོང་དག་མཚན་ལ་བི་ཌིའོ་ཅིག་ཨབ་ལོཌ་བྱས་ཡིན། ད་འོ་དེ་ཁ་སང་དེ་གས་ཡོད་མ་རེད། ད་ང་རང་གཟའ་ལྷག་པ་ཉིན་མོ་དེ་སྨན་ཁང་འགྲོ་བྱེད་ཡོད། དེ་ག་ཅིག་བི་ཌིའོ་དེ་བཟོས་དེ་རྗེས་ང་བཟོས་ཡ་རག་མ་སོང་། ད་ད་ག་དེ་ཉིན་མོ་དེ་ང་ག་རེ་ག་རེ་བྱས་མེད་འོ་དེ་སྟོན་ཡིན་ར། དེ་ད་ཁྱོད་ཚོ་དགའ་གི་ཡོད་མེད་གང་ཤེས། ད་ངས་སྟོང་པ་མེད་ཟེར་བླུགས་བཞག་ཡིན་པ། ཨ་ནི་ད་དེ་རིང་ག་ཅིག་དེ་རིང་ང་ཚོ་གི་མདང་དགོང་ང་མདང་དགོང་ཞོགས་ཀས་ང་ནང་ལ་བི་ཌིའོ་བཟོས། ཨ་ནི་དེ་ནས་ནི་ང་ཚོ་Fifth Avenue ལ་འགྲོ། ཚོང་ཁང་ག་རེ་ག་རེ་ལ་འགྲོ་ཡོད་མེད། ཨ་ནི་ག་རེ་ག་རེ་ཉོས་ཡོད་མེད་དེ་ཚོ་ཚང་མ་ད་བི་ཌིའོ་དེ་དེ་ན་ཡོད་རེད་ར། ཅེས་བྱས། ཨ་ནི་ཨན་བོག་སིང་དེ་ང་རང་གི་བི་ཌིའོ་ཁ་ཁ་ཅིག་བླུག་དགོས་བསམ་སོང་ར། བི་ཌིའོ་གཞན་པ་དེ་ཚོ་ཚང་མ་འགྲོ་རྒྱུ་དང་ཅིག་བྱེད་རྒྱུ་དེ་ཚོ་ཁ་ཁ་བཞག་ཨ་ནི་འོ་དེ་གམ་པ་མཚམས་བཞག་ཨ་ནི་དེ་ནས་ནི་ཨ་ནི་ངས་ཨན་བོག་སིང་འདི་ད་ལྟ་བི་ཌིའོ་བཟོས་དེ་ཡོད། འདི་ང་ཨན་བོག་སིང་འདི་ང་ཁ་ཁ་བླུག་ཡ་ཡིན་ར། ཨ་ནི་འོ་འདི་ལབ་དགོས་བསམ་སོང་། ཨ་ནི་ད་དེ་རིང་ང་ཚོ་ད་ཨན་བོག་སིང་ཚར་སོང་ར། ད་ག་རང་རེད། ད་ཁྱེད་ཚོ་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་ད་དེ་རིང་ང་ཚོ་ང་ནང་གཙང་མ་བཟོ་ཁག་པོ་བྱེད་དགོས་མེད་ར། ནང་གཙང་མ་ཚང་མ་བཟོས་ཚར་ཡིན། ཁ་དང་པོ་ནས་ཁྱེད་ཚོ་ཧ་གོ་ཕེ་ནས་བི་ཌིའོ་བཟོས་ཡོད་རེད། ཨ་ནི་ད་དེ་རིང་ང་ཚོ་ཨ་སུ་ནང་ལ་འགྲོ་ཡ་ཡིན། དེ་རིང་ཀེ་ནེ་ཊི་ཀཊ་གི་ཨ་སུ་དང་ང་ཚོ་ཨ་ཁུ་ཁོང་ཚོ་མར་སླེབས་ཀྱི་ཡོད་ར། རྒན་ལགས་དང་ཨ་ཅག་གཉིས་མར་སླེབས་ཀྱི་ཡོད་རེད། ང་ཚོ་ཨ་སུ་ཆེ་ནང་འཛོམས་ཡ་རེད་ར། ཨ་ནི་ང་ཚོ་ཕ་གིར་འཛོམས། ང་ཚོ་དེ་རིང་མོ་གི་དབང་མོ་གི་ཧོཊ་པོཊ་བཟོ་ཡ་ཡིན་ཟེར་ར། ཧོཊ་པོཊ་བཟོ་ཡ་ཡིན་ཟེར། ཨ་ནི་ང་ཚོ་ཉིན་གུང་ཁ་ལག་ཕར་ཟ་ཡ་ཡིན། ཨ་ནི་ཕར་དགོང་དག་བར་དུ་ཕར་བསྡད་ཡ་ཡིན་ར། ཕར་བསྡད་ང་ཚོ་ཁ་ལག་ཟ། ད་ག་རེ་བྱེད་ཀྱི་འདུག་ར། ང་བི་ཌིའོ་དེ་བཟོ་ཡ་མིན་ད། ང་ཁོང་ཚོ་བི་ཌིའོ་ནང་སླེབས་ཀྱི་མ་རེད། ཨ་ནི་ད་ཨན་བོག་སིང་དེ་བྱས་ཚར་བ་ང་བི་ཌིའོ་བཟོ་གི་མེད། ཁ་ཅན་མདང་དགོང་ག་ཅིག་བི་ཌིའོ་དང་ད་རིང་ག་ཅིག་བི་ཌིའོ་གཉིས་བླུག་ཡས་འདུག་ཨ་ནི་མང་པོ་མང་པོ་ཆགས་ན་ཡང་ཅག་བཟང་པོ་འདུག་ར། འོ་བཞིན་ད་ད་རིང་ག་ཅིག་བི་ཌིའོ་དེ་ང་ཨན་བོག་སིང་བྱས། ཨ་ནི་ང་མཚམས་བཞག་བཞིན་ཡིན་ར། ཨ་ནི་ང་སང་ཉིན་ཡང་ང་ཧབ་ཏ་གཅིག་གང་ཚང་པར་ཆུ་ཊི་ར། ཡང་དེ་རིང་ནས་ཡང་ང་ག་རེ་བྱེད་ཀྱི་འདུག་ག་པར་འགྲོ་གི་འདུག་ངས་ཁྱོད་ཚོ་སྟོན་གི་འདུག་བྱེད་གོ། གཅིག་མིན་ན་ང་སང་ཉིན་མན་ཌེ་ར། ཏག་ཏག་བྱས་ད་སང་ཉིན་ག་རེ་བྱེད་ཀྱི་འདུག་ར། ང་ཚོ་དངོས་གནས་བྱས་ན་ཀེ་ནེ་ཊི་ཀཊ་འགྲོ་ལ་པི་ལེ་ནིང་བྱས་ཡིན་པ། ཁ་ཅན་ཨ་སུ་བུ་མོ་དེ་ག་ཅིག་བར་ཌེ་མོ་ཀེ་ནེ་ཊི་ཀཊ་མོ་རང་ནང་འགྲོ་གི་ཡིན་ལབ་སོང་ཨ། ཨ་ནི་མོ་རང་ཕར་འགྲོ་ན་ང་ཚོ་ཚང་མ་ཕར་འགྲོ། ཨ་ནི་ཕ་གི་རང་བར་ཌེ་སེ་ལི་བྷི་རེཊ་བྱེད་དགོས་བསམ་སོང་མོ་ལ་ར། ད་ད་རིང་སྐད་ཆ་བཤད་ཡིན། ག་ཅིག་ལྟ་གིན་ར་ཨ་སུ་ཁོང་ཚོ་ལ། ཨ་ནི་གཞན་མ་ཀེ་ནེ་ཊི་ཀཊ་མ་འགྲོ་ན་ཨ་ནི་ང་ཚོ་སྡེ་བ་རང་ཁ་ལག་ཟ་ག་འགྲོ། ཨ་ནི་ཞོགས་ཀས་སངས་རྒྱས་དང་ང་ཚོ་ཅི་ཞིག་ན་ང་སོ་ཧོ་ལ་ཅིག་འགྲོ་དགོས་བསམ་སོང་ར། ཁ་སང་ང་བིར་ཀིན་སི་ཊོག་གི་ཚོང་ཁང་ལ་ཅིག་འགྲོ་དགོས། སོ་ཧོ་ལ་བིར་ཀིན་སི་ཊོག་ཁོ་རང་གི་ཚོང་ཁང་འདུག་ཨ། ཡ་འོ་དེ་ནི་ཅོའི་སི་དཔེ་མང་པོ་འདུག་ག་རེ་ཡག་ག་འདུག་སོ་སོ་ག་རེ་དགོས་འདུག་ཀ་ལར་དང་ཌི་ཛའིན་ཚང་མ་རག་གི་འདུག་ར། དཔེ་ཡག་པོ་འདུག་འོ་དེ་འགྲོ་ཡ་ཡིན། ཨ་ནི་སྟོན་གྱི་འདུག་ད་ག་རེ་བྱེད་ཀྱི་འདུག་ཧ་གོ་མ་སོང་ར། ད་ངས་ག་རེ་བྱེད་ཡོད་ན་རེད་བྱེད་མེད་ན་རེད། ངས་ཁྱོད་རང་ཚོ་ལ་བི་ཌིའོ་ནང་སྟོན་དགོས་ར། ང་གལ་སྲིད་ཀེ་ནེ་ཊི་ཀཊ་འགྲོ་ཡོད་ན་ཀེ་ནེ་ཊི་ཀཊ་འགྲོ། ཀེ་ནེ་ཊི་ཀཊ་འགྲོ་ཡ་མེད་ན་ང་ག་རེ་བྱེད་འདུག་ག་འདྲས་བྱེད་སོང་། ག་རེ་བྱེད་ཡ་རེད་ཤག་ངས་ཁྱོད་རང་ཚོ་ཚང་མ་ལ་མུ་མཐུད་ནས་མ་བི་ཌིའོ་བཟོ་གི་བཟོ་གི་བྱེད་དགོས་ར། འོ་འདི་ལབ་དགོས་བསམ་སོང་། ཨ་ནི་དེ་རིང་ཚང་མ་ལོ་ལ་ཉི་མ་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་ངེད་ཀྱི་བི་ཌིའོ་ལྟ་མཁན་དེ་ཚོ་ཚང་མ་དཔེ་ཡག་པོ་ལྟ་གི་འདུག་ལའིཀ་མ་ནི་དཔེ་ཡག་པོ་བྱེད་ཀྱི་འདུག་ར། ཨ་ནི་ལའིཀ་གང་མང་མང་བྱེད་རོགས་བྱེད་ལབ་ཡིན་ར། ཨ་ནི་སབ་སི་ཀ་རའིབ་བྱེད་ན་ནི་ཡག་པོ་ཡོང་ས་རེད། ཨ་ནི་ཤེར་བི་ཌིའོ་དེ་བྱུང་ན་བ་ནི་གང་ཐུབ་ཐུབ་ཤེར་དང་ལའིཀ་དེ་ང་ལ་ཡིན་གཅིག་མིན་གཅིག་ང་ལ་ལའིཀ་དེ་གང་མང་མང་སྤྲད་རོགས་བྱེད་ལབ་དགོས་བསམ་སོང་ར། ལའིཀ་དང་ཤེར་བྱས། ཨ་ནི་ཀོ་མེན་ཊི་བ་ནི་ཁྱོད་རང་ཚོ་སྣང་བ་འགྲོ་ན་མ་འགྲོ་ན་ག་རེ་ཡིན་ན་ཀོ་མེན་ཊི་སྤྲད་རོགས་བྱེད། ཨ་ནི་སབ་སི་ཀ་རའིབ་བྱས་མེད་ན་མི་ཁ་ཤས་འདྲ་འདུག་བི་ཌིའོ་སབ་སི་ཀ་རའིབ་མ་བྱེད་མཁན་དེ་ཚོ་ལྟ་མཁན་དཔེ་མང་པོ་འདུག་ར། ཨ་ནི་ཁྱོད་རང་ཚོ་ཨེ་འདྲ་མ་བྱེད་རོགས་བྱེད་ར། ཨ་ནི་ལྟ་ནི་ལྟ་དགོས་འདུག་ར། ཨ་ནི་སབ་སི་ཀ་རའིབ་ཅིག་ད་དཔེ་ནེམ་བཞག་དེ་ལ་ཁྱད་མི་འདུག་ཨ་ནི་ཁྱོད་རང་ཚོ་ལ་པེ་ཤ་འགྲོ་གི་མ་རེད་ར། ཨ་ནི་ང་ལ་ཅེ་ནལ་ལ་སཔོར་ཊི་ཡོང་ས་རེད། ཨ་ནི་ལའིཀ་དང་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡོད་ར། ཡ་ཡ་གི་རེ་སྐུལ་ཞུ་གི་ཡོད་ཟེར་ར། ཨ་ནི་ང་རང་ཚོ་ཡིན་ན་བས་ནི་ད་ཆུ་ཊི་ཅིག་ཆགས་ན་ཨོ་ད་ཡང་བི་ཌི་ཡོ་ཅིག་བཟོ་དགོས་རེད། ཅེས་ངའི་སབ་སི་ཀ་རའི་བར་དེ་ཚོ་སྒུག་བསྡད་ཀྱི་རེད་བསམ་ནས་ང་རང་སེམས་པ་ལ་འདི་བསམ་གྱི་འདུག་གས། ཡང་སང་ཉིན་བི་ཌི་ཡོ་ག་རེ་བཟོ་དགོས་ན་བསམ་ཡས་ཅོ་ཨེ་འདྲ། ད་འདི་ཡུ་ཊུབ་འདི་བ་ནི་ང་རང་གི་ལས་ཀ་ཅིག་ཆགས་བསྡད་ཀྱི་འདུག་ར། ལ་ང་རང་ལས་ཀ་བྱེད་དུ་ཡོད་རེད་བ། ཕུལ་ཊའིམ་ལས་ཀ་འགྲོ་གི་རེད། ཨ་ནི་ད་ཡུ་ཊུབ་འདི་ག་བས་ང་རང་ལས་ཀ་ཅིག་ལས་མཁན་ཅིག་ཆགས་བསྡད་ཀྱི་འདུག་ར། ཨ་ནི་འོ་འདི་བ་ནི་ད་ཡང་མ་བཟོ་རང་བཟོ་ཁེལ་གི་འདུག་ཡང་ཡུན་རིང་པོ་མ་བཟོ་ན་ཡང་ཁ་ཤས་མེ་སེ་ཇི་སླེབས་ཀྱི་འདུག་ཁ་ཤས་ཐུག་གི་འདུག་ར། ཨོ་ཡུན་རིང་པོ་འགྲོ་སོང་། བི་ཌི་ཡོ་ཅིག་བླུགས་མི་འདུག་ག་བྱས་སོང་ཨ་འདྲ་ལབ་ཀྱི་འདུག་ར། ཡང་སེམས་པ་ལ་སེམས་ཁྲལ་ལབ་ཀྱི་འདུག་ཨོ་ད་ཉིན་ཆད་ཁོ་ཚོ་སྒུག་བསྡད་ཡོད་ས་རེད། ད་ང་ག་རེ་བཟོ་དགོས་ན་བསམ་ཡས་ཅོ། ད་ང་བི་ཌི་ཡོ་བཟོ་ཡས་ལ། ཡང་མིན་ན་ང་ཨན་བོག་སིང་སླེབས་ཀྱི་རེད། ཡང་མིན་ན་ད་ཆུ་ཊི་ཡིན་ན་ང་རང་ནང་ལ་ག་རེ་བྱེད་ཡོད་འོ་འདི་རེད། ཡང་མིན་ན་ཕྱི་ལོགས་འགྲོ་རྒྱུ་ག་རེ། ད་ཁྱོད་ཚོ་ཧ་གོ་བ་རེད། ཡ་ཡ་ག་རེ་བྱེད་ཡོད་མེད་དེ་ར། ཡ་ཡ་ཨ་ནི་སྐད་ཆ་མང་པོ་མེད་པ་བྱས། ཨ་ནི་ད་དེ་རིང་ག་ཅེ་བི་ཌི་ཡོ་འདི་ངས་ད་ད་གིན་རང་མཚམས་བཞག་བཞག་གོ་ར། ཨན་བོག་སིང་འདི་ཀམ་པི་ལིཊ་བྱེད། ད་དེ་རིང་འདི་ལ་ང་བི་ཌི་ཡོ་གཉིས་སླེབས་ཀྱི་རེད་བ། ད་ནི་དང་པོ་གཅིག་སླེབས་སོང་བ། ད་ནི་གཉིས་སླེབས་ཀྱི་རེད། གཅིག་དང་པོ་ཞོགས་ཀས་ནས་བྱས་འགྲོ་རྒྱུ་དེ་གཅིག་བྱས། ཨ་ནི་ཨན་བོག་སིང་འདི་ཁ་ཁ་ཅིག་སླེབས་ཀྱི་རེད་བ། འོ་འདི་ལ་ཡིན། ཨ་ནི་ཚང་མ་ལོ་ལ་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་ཡ་ཡ་ཅེ་ནལ་ལ་ལའིཀ་དང་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གྱིས། ཨ་ནི་ང་རང་ཡིན་ན་བས་མུ་མཐུད་ནས་བི་ཌི་ཡོ་གང་མང་མང་བཟོ། དུས་ཚོད་རག་ན་ག་རེ་བཟོས་ན་བས་བཟོ་ཐུབ་ཐུབ་བྱེད་ཡ་ཡིན་ར། ཡ་ཡ་ཨ་ནི་ཚང་མ་ལོ་ལ་ཞུ་དོན་རྒྱ། ཨ་ནི་བོད་རྒྱལ་ལོ། ཨ་ནི་have a nice day ལ།